སྤྱིར་བཏང་ནི་ལོ་ལྟར་རེ་བཞིན་སྤྱི་ཟླ་12ཀྱི་ཚེས་10ལ་ཡ། འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་འདི་དང་སྟབས་བསྟུན་བྱས། སུད་སི་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་མདུན་འདི་རུ་སྐད་འབོད་ཀྱི་ལས་འགུལ་ལོ་ལྟར་རེ་བཞིན་ཡོད་རེད། སོང་ཙང་ད་རིང་འདྲ་བོ་བྱས་ན། ཨ་ནི་སྐད་འབོད་འདི་ལ་ཡང་མཉམ་ཞུགས་བྱས་བཞག་མཁན་མི། ད་ཧ་ལམ་ང་ཚོ་གྲངས་ཀ་འདྲ་བོ་བྱས་པ་ཡིན་ན་མི་100ལས་ལྷག་དེ་འདྲའི་རྩ་བ་རང་ནས་མི་འདུག་བྱས་ཅིག་བཤད་བཞག་པ་ཡིན་ན་མ་འགྲིག་པ་རྩ་བ་རང་ནས་མི་འདུག་དོན་དངོས་པོ་འདིའི་ནང་ལོགས་ལ་སུད་སི་ནང་ལ་དཔེ་མཚོན་འདྲ་བོ་བཞག་པ་ཡིན་ན། བོད་མི་སྟོང་ཕྲག་ད་ཁྲི་གཅིག་ནས། ཁྲི་གཅིག་ཡང་ཐབས་མེད་པ་ཡིན་ན་ཕལ་ཆེར་སྟོང་ཕྲག་8ནས་ཨ་ནི་སྟོང་ཕྲག་10བར་དུ་ནང་ལོགས་ལ་བོད་མི་ཡོད་པའི་གི་གནས་ཚུལ་འདྲ་བོ་ཅིག་ཡོད་རེད། ད་ཡིན་ན་ད་རིང་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་འདིའི་ནང་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་གི་གོ་སྐབས་ཅིག་བསྟན་རྗེས། མཉམ་འབྲེལ་རྒྱལ་ཚོགས་ཐང་སྟེང་མདུན་འདི་རུ་ཨ་ནི་ལས་གཞི་འདིའི་སྒང་ལོགས་ལ་མཉམ་ཞུགས་བྱས་བཞག་མཁན་བོད་མི་མི་100ལས་མང་ང་མེད་པ་ནང་བཞིན། ད་མི་འདུག་བྱས་ན་མ་འགྲིག་པ་མི་འདུག་བྱས་ཙང་མི་100མ་བྱས་ཤིག་མེད་པ་འདི། འདི་གི་ངོ་བོ་དང་འདི་གི་ཨ་ནི་རྣམ་པ་འདྲ་བོ་ཅིག་ག་ནས་གང་འགྲོ་ལ་ངོས་འཛིན་དགོས་རེད་བསམ་ས་རོ་ཅིག་ད་མི་མང་པོ་ཅིག་གིས་ཨ་ནི་ཐད་ཀར་རྒྱང་སྲིང་དེ་འདྲའི་གཟིགས་བསྡད་པ་ཡིན་ན་མི་མང་པོ་ཅིག་གི་ཚོགས་པ་ནང་ལོགས་རང་རང་སེམས་ཀྱི་དྲི་བ་མང་པོ་ཅིག་སླེབས་པའི་ཏན་ཏན་ཉེན་ཁ་ཡོད་རེད་བསམ་ས་རོ་ཅིག་དྲན་གྱི་ཡོད། རྒྱུ་མཚན་གཅིག་ནང་ལོགས་ལ་ཨ་ནི་ད་རིང་འདྲ་བོ་ཅིག་ཡིན་ན་འགྲོ་བ་མིའི་གི་ཐོབ་ཐང་གི་ཉིན་མོ་འདི། གཟའ་ཉི་མ། གཟའ་ཟླ་བ། གཟའ་མིག་དམར་ལ་འཁེལ་བསྡད་ཡོད་རེད། ད་གཟའ་མིག་དམར་ཟེར་དུས་ཙམ་པ་ཧ་ལམ་བདུན་ཕྲག་གི་ཉི་མ་གསུམ་པ་འདྲ་བོ་ཅིག་ཆགས་ཡོང་འདུག་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་དམིགས་བསལ་གྱི་སུད་སི་ནང་ལ་ཡོད་བཞིན་པའི་བོད་མི་མང་ཆེ་བ་གཞན་དབང་སྟབས་བསྟུན་ཅིག་ཡིན་དུས་ཙམ་པ་ཨ་ནི། དེ་ལ་ཡང་དུས་ཚོད་བསྟུན་ཐུབ་ཡ་དེ་འདྲའི་ཁག་པོ་ཞེ་པོ་ཅིག་རེད། ཡིན་པ་མ་ཤེས་པ་དེ་འདྲ་མ་རེད། ད་ཁག་པོ་རེད་ད་རེད་བ། རྐྱེན་གཅིག་དེ་འདི་འདྲའི་འདྲ་བོ་ཅིག་ཡིན་གྱི་རེད་བསམ་ས་རོ་ཅིག་དྲན་གྱི་ཡོད་རེད་བ། ཨ་ནི་རྐྱེན་གཉིས་པ་འདྲ་བོ་དེ་ད་རྒྱུ་རྐྱེན་རྒྱུ་མཚན་གཉིས་པ་འདྲ་བོ་དེ། ནི་ང་རང་ཚོའི་མི་གི་བོད་པ་རང་། ད་ངས་ནམ་ཞག་དུས་རྒྱུན་དུ་ཐད་ཀར་རྒྱང་སྲིང་ནང་ལོགས་ལ་ད་ད་ལྟ་དེ་རིང་ཡང་བརྗོད་བཤད་པ་ཡིན་ན་ཐེངས་མ་མང་པོ་ཞེ་པོ་ཆགས་འགྲོ་གི་རེད། གཙོ་བོ་ཆེ་ཤོས་ང་རང་ཚོའི་མི་གི་སེམས་ཁམས་ནང་ལོགས་ལ་བོད་བསྟན་པ་ཆབ་སྲིད་དང་འབྲེལ་བའི་གི་ངར་ཤུགས། ཨ་ནི་སེམས་པ་ནང་ལོགས་ལ་དབྱིངས་དོ་སྣང་ཟེར་མཁན་འདི་ག་ཚོད་ཡོད་མེད་འདི་ཨ་ནི་དེ་ནས་ད་ཚོད་དཔག་འདྲ་བོ་ཅིག་བྱེད་ཐུབ་ཀྱི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད། སོང་ཙང་འདིའི་རྒྱུ་མཚན་གཉིས་ལ་བལྟས་ནས་ཧ་ལམ་ད་དེ་རིང་མི་སྟོང་ཕྲག་སུད་སི་ནང་ལ་ཡོད་ཡ་འདི་ལ་སྟོང་ཕྲག་10མ་ཟིན་ཙམ་ཡོད་ཟེར་མཁན་ནང་ནས་མི་100ཙམ་སླེབས་དགོས་ཡ་གི་རྒྱུ་མཚན་འདི་འདི་འདྲའི་འདྲ་བོ་ཅིག་ཡིན་གྱི་རེད་བསམ་ས་ང་རང་ངོས་ནས་ནི་ཚོར་བ་འདི་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་མཐོང་ཆུང་འདི་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་ད་ང་དེ་རིང་གཅིག་གི་སྐད་འབོད་འདིའི་ནང་ལ་སླེབས་བྱས་སྐད་འབོད་འདིའི་ནང་ནས་རེད་བ། ཨ་ནི་ཚོར་བ་འདྲ་བོ་ཅིག་ག་འདྲ་འདྲ་བོ་བྱུང་། ད་མཐོང་ཆུང་འདྲ་བོ་ག་འདྲ་འདྲ་བོ་བྱུང་བསམ་བསམ་འདྲ་བོ་ཅིག་དྲན་གི། གཅིག་གི་འདི་སྒང་ལོགས་ལ་མ་ཅིག་མི་མང་ལ་བཤད་དགོས་འདུག་ཨ་ནི་ད་རེས་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་འདི་རུ་སུད་སི་བོད་རིགས་མི་མང་གི་གོ་སྒྲིག་འོག་ལ་སྐད་འབོད་འདིའི་སྒང་ལོགས་ལ་མཉམ་ཞུགས་བྱས་བཞག་མཁན་མི་སྣ་ཚོ་གིས་སྡིངས་ཆ་འདི་བེད་སྤྱོད་བཏང་རྗེས་གསུང་བཤད་ག་རེ་གནང་གི་འདུག་ལབ་པ་ཡིན་ན། ཨ་ནི་བོད་པ་ཚོ་གིས་རྩ་དོན་ལབ་པ་ཡིན་ན་ལས་རྒྱུ་འབྲས་དང་ད་གི་མ་རེད། ཨ་ནི་ད་གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན། ཨ་ནི་གཅིག་གི་རྩ་དོན་འདི་བོད་ཀྱི་རྩ་དོན་འདི་སྙིང་གི་ལྟ་བུ་ཡིན་པའི་གི་དེ་རིང་གསུང་བཤད་འདྲ་བོ་ཅིག་གནང་སོང་རེད་བ། ད་2022ནས་རྩ་3 རྩ་4 རྩ་5ཟེར་དུས་ཙམ་པ་ད་ཧ་ལམ་ཟླ་བ་གཅིག་གི་མ་གཏོགས་ལོ་གསུམ་ཙམ་འགྲོ་གི་ཡོད་རེད་བ། 2020 22ད་གང་ལྟར་འོས་བསྡུ་འདི་ཚར་ནས་སོང་། སོང་ཙང་ད་ལྟ་ང་ཚོ་མི་གཉིད་སད་ཨ་ཡོད་ན་བསམ་བསམ་འདྲ་བོ་ཅིག་ཚོར་བ་ཤུགས་ཆེན་པོ་བྱུང་། ག་ཟེར་ན་2019ལོ་ནང་ལོགས་ལ་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་ཐད་ཀར་རྒྱང་སྲིང་ གདོང་བསྟན་བྱས་དོན་འདི་ངེད་ཀྱི་གང་ཟག་གཙོ་བོ་གཅིག་ཡིན། སྐབས་དེ་དུས་སོ་སོ་ཐད་ཀར་རྒྱང་སྲིང་ནང་ལ་དོན་དུས་ཆབ་སྲིད་དང་སྦྲགས་བྱས། ཨ་ནི་ཐད་ཀར་རྒྱང་སྲིང་ནང་ལ་དོན། ལྷག་པར་དུ་དེའི་ནང་ནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་མིང་འབོད་རོགས་བྱས་རྗེས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་རྒྱབ་སྐྱོར་ཆེ་མཐོ་པོ་བྱས་རྗེས་དོན་འདི་ངེད་ཀྱི་གང་ཟག་ཅིག་ཡིན་འདུག་ད་ད་རིང་ང་ཅིག་གིས་བོད་མི་ཡང་འདི་གཉིད་སད་ཨ་ཡོད་ན་བསམ་བསམ་དྲན་དགོས་ཡག་གི་རྒྱུ་མཚན་འདྲ་བོ་འདི། དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་འབོད་སྒྲ་ཁོ་རང་། འབོད་སྒྲ་ཟེར་ན་མི་འདུག་དམིགས་ཡུལ་ཟེར་ན་མི་འདུག་མ་འོངས་པ་ཁོ་རང་སྲིད་སྐྱོང་ཆགས་པ་ཡིན་ན། ཨ་ནི་ཁོ་རང་གི་ལས་འགན་དང་ལས་ཀ་དང་དམིགས་ཡུལ་གལ་ཆེ་ཤོས་དང་གཙོ་བོ་གཅིག་འདི་འཐབ་རྩོད་སྒང་ལ་ཡིན་གསུངས་ཡོད་རེད་བ། བོད་རང་བཙན་དང་བོད་རྩ་དོན་སྒང་ལོགས་ལ་འཐབ་རྩོད་བྱེད་ས་སྒང་ལོགས་ལ་ཨ་ནི་ཁོ་རང་གི་ད་ལས་ཀ་ཟེར་ན་མི་འདུག་དཀའ་ལས་ཟེར་ན་མི་འདུག་ག་རེ་ཡིན་ན་འདི་སྒང་ལོགས་ལ་སྤེལ་གྱི་ཡིན་ཅེས་ཅིག་གསུངས་པ་རེད། སོང་ཙང་སྐབས་དེ་དུས་ཙམ་པ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ད་གང་ལྟར་སྲིད་སྐྱོང་གི་ཞབས་བཀྱག་སྒང་ལོགས་ལ་འཁྱེར་ཐུབ་ཡོད་མ་རེད། ད་ང་ཚོ་མི་མང་པོ་ཅིག་གིས་ལྷག་པར་དུ་ང་རང་ཚོ་ད་མདོ་སྟོད་སྨད་ཚོ་ནང་ནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་སྐྱེས་ཡོད་མ་རེད། ཡིན་ནའི་ད་རིང་ཨ་ནི་སྐད་འབོད་འདི་འདྲའི་ནང་སླེབས་ཡོང་དུས། སྐད་འབོད་འདི་གི་སྡིངས་ཆ་ཅིག་བེད་སྤྱོད་བཏང་རྗེས་གསུང་བཤད་ཀྱི་བཀའ་སློབ་ནང་ལོགས་ལ། ཨ་ནི་བོད་རྩ་དོན་གྱི་འཐབ་རྩོད་དང་དེ་དཔེ་གནད་འགག་སྙིང་གི་ལྟ་བུ་དང་ཅིག་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ད་སྙིང་གི་ལྟ་བུ་རེད་ཅེས་ཅེས་གསུངས་ཡོང་དུས། ཡ་མཚན་གྱི་འདྲ་བོ་རེད་བ། དེ་མེད་ན་ཡང་ང་ཚོ་བཤད་སྲོལ་ཅིག་ཡོད་རེད་བ། བོད་པ་ལ། བོད་པའི་ཨམ་ཅོག་འདི་རྐུབ་ལ་ཡོད་རེད་བྱས་བྱས་ཨ་ནི་རྒན་ལགས་དེ་ཚོ་གིས་ཤར་གྱི་ཡོད་རྐུབ་སྒང་ལ། དེ་ནང་བཞིན་ཅིག་ང་ཚོ་ཨམ་ཅོག་འདི་རྐུབ་སྒང་ལ་ཡོད་ས་རེད་བསམ་ས་རུ་ཅིག་ཚོར་བ་ཡི་བྱུང་སོང་ད། རྒྱ་མཚོ། དེ་ནས་ཡང་རིགས་གཅིག་གིས། ད་གང་ལྟར་ང་ཚོ་འཐབ་རྩོད་ཡིན་ན་འདྲ་འདུག་ད་ག་རེ་ཡིན་ན་འདྲ་འདུག་གནད་འགག་ཆེ་ཤོས་འདི་བོད་མི་རིགས་འདི་གི་མཐུན་སྒྲིལ་དགོས་ཡ་དེ། བོད་ནང་ལ་བཞུགས་བསྡད་མཁན་བོད་རིགས་སྤུན་ཟླ་ཚོ་གིས་ང་ཚོ་སྒང་ལ་བློས་བཀལ་བྱས། ཨ་ནི་རྒྱ་ནག་གི་བཙོན་ཟུར་དང་འདི་འདྲའི་དམ་དྲག་ཅིག་སྒང་ལ་བཞུགས་ནས་ང་ཚོ་ལ་ཡང་ཚུར་གདོང་པ་བཏགས་བྱས་བཞུགས་བསྡད་ཡོད་རེད། སོང་ཙང་ང་ཚོ་མཐུན་སྒྲིལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ཅེས་ནི། མཐུན་སྒྲིལ་གནང་རོགས་གནང་བྱས་བྱས། གསུང་བཤད་དང་བཀའ་སློབ་འདི་འདྲའི་ཕེབས་སོང་བ། བརྒྱ་ཆ་100་བདེན་པ་རེད་བསམ་གྱི་ཡོད་ང་འདི་སྒང་ལ། ང་ཚོ་ལས་འགུལ་ག་འདྲ་ཅིག་སྤེལ་གྱི་ཡོད་ན་ལས་ཀ་ག་འདྲ་ཅིག་ལས་ཀྱི་ཡོད་ན་མཐུན་སྒྲིལ་དགོས་ཡ་དེ་གལ་ཆེན་པོ་རེད། ད་ཡིན་ན་མཐུན་སྒྲིལ་ཟེར་མཁན་འདི་དང་མཐུན་ལམ་ཟེར་མཁན་འདི་དང་གཅིག་སྒྲིལ་ཟེར་མཁན་ཅིག་འདུག་ཨ། འདི་མི་མང་གི་ངོས་ནས་ནི་ཨ་ནི་གསལ་ཁ་ཕེ་གི་ཡོད་དང་མི་མང་གི་ངོས་ནས་ནི་མཐུན་སྒྲིལ་མ་བྱུང་བ་དང་མི་མང་སོ་སོ་སོ་གི་ངོས་ནས་ནི་གཅིག་སྒྲིལ་མ་ཡོང་བ་འདི་མི་མང་གི་འགན་དང་མི་མང་གིས་བྱས་ནི་རེད་པས་ཟེར་སོང་ཡིན་ན་ང་འདྲ་བོ་ཅིག་ཡིན་ན་འདི་ལ་ཁས་ལེན་ཞུ་ཐུབ་ས་མ་རེད། འདི་ཞུ་དགོས་ཡག་གི་རྒྱུ་མཚན་འདྲ་བོ་འདི། བཙན་བྱོལ་བོད་མིའི་ནང་ལོགས་ལ་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་གི་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ཡོད་རེད། མི་མང་སོ་སོ་གིས་བདམས་བཞག་པའི་གི་སྤྱི་འཐུས་རྣམ་པ་ཚོ་ཡོད་རེད། ཁོ་རང་ཚོ་ཡི་གེ་སྒང་ལ་ཞུས་རྗེས་ཁོ་རང་ཚོ་གི་ཕྱག་ལས་གནང་སྟངས་དང་ཁོ་རང་ཚོ་གི་བཀའ་མོལ་གནང་སྟངས་མ་འགྲིག་པ་རྐྱེན་ལ་བཏགས་རྗེས་ད་རིང་མི་མང་གཅིག་སྒྲིལ་མ་ཆགས་ཡ་དང་མི་མང་མཐུན་སྒྲིལ་མ་ཡོང་བ་དང་མི་མང་ཨ་ནི་གཅིག་གི་རུག་རུག་ཆགས་མ་ཐུབ་ཡ་གི་རྒྱུ་རྐྱེན་གཙོ་བོ་འདི། ང་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་དང་ང་རང་ཚོ་གི་བདམས་བཞག་པའི་གི་སྤྱི་འཐུས་ཁག་གཅིག་གཉིས་གཅིག་གི་བྱེད་ལུགས་བྱེད་སྟངས་སྐད་ཆ་བཤད་སྟངས་མ་འགྲིག་པའི་རྐྱེན་གྱིས་ཆགས་ཀྱི་ཡོད་རེད་བསམ་བསམ་འདི་ཁུངས་སྐྱེལ་བའི་ཐོག་ནས་བཤད་ཐུབ་ཀྱི་ཡོད། འགན་འཁྱེར་བའི་ཐོག་ནས་བཤད་ཐུབ་ཀྱི་ཡོད་ཅེས་འདི་ཅིག་ང་ལ་ཡང་ཚོར་བ་ཤུགས་ཆེན་པོ་འདྲ་བོ་ཅིག་སླེབས་སོང་། དེ་ནས། ད་གང་ལྟར་གཞུང་གསན་གནང་བཞིན་མཁན་མི་མང་པོ་ཅིག་གིས་ཨ་ནི་མདོར་བསྡུས་ནས་བཤད་པ་ཡིན་ན་རྩ་དོན་འདི་ཨ་ནི་དཔེ་མ་སྲིད་གནད་འགག་ཆེན་པོ་ཡིན་པ། ད་ལྟའི་སྐབས་ནང་ལོགས་ལ་གཅིག་གི་རྩ་དོན་འདིའི་སྒང་ལོགས་ལ་ཕྱི་གི་མི་རིགས་འདི་ཚོ་གིས་རྒྱབ་སྐྱོར་གྱི་རྣམ་པ་སྟོན་གྱི་ཡོད་པ་གང་ཅི་གཅིག་ནང་ལོགས་ལ་ང་རང་ཚོ་ནང་ཁུལ་ནང་ལོགས་ལ་ཨ་ནི་རྙོག་དྲ་བྱེད་མཁན་བྱེད་མཁན་སྒང་ལོགས་ལ་ལྷག་བསྡད་ཀྱི་ཡོད་པ་འདི་ཡག་པོ་མ་རེད། དེ་ཚོ་དྲན་དེ་ཚོ་ང་རང་ཚོ་གི་གཙང་མ་བཟོ་དགོས་ཀྱི་ཡོད་པ་དང་གང་ལྟར་རྩ་དོན་འདི་གལ་ཆེ་ཤོས་ཡིན་པ་གཅིག་གསུངས་ཡོང་དུས། གལ་ཏེ། གསུང་མཁན་རྣམ་པ་ཚོ་གི་སེམས་པ་ནང་ལོགས་ལ་རྩ་དོན་འདི་གལ་ཆེན་པོ་ཡིན་པ་དང་། ད་ག་ནང་བཞིན་གཅིག་གི་མི་མང་གཅིག་སྒྲིལ་དགོས་ཀྱི་ཡོད་པ་དང་། མི་མང་བོད་མི་རིགས་མཐུན་སྒྲིལ་དགོས་ཀྱི་ཡོད་པ་དང་། བོད་མི་རིགས་གཅིག་སྒྲིལ་དགོས་ཀྱི་ཡོད་ན། ཨ་ནི་སེམས་པ་འདི། བཀའ་མོལ་འདི། ཚོར་བ་འདི་ཡིད་ལ་བཞག་པའི་ཐོག་ནས་2026ནང་ལོགས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ་རྣམ་པ་ཚོ་གིས་ཏན་ཏན་ཁོ་རང་ད་ག་རང་སྒང་ལོགས་ལ་འགན་ཅིག་འཁྱེར་རོགས་གནང་བྱས་བྱས། ངས་དེ་རིང་གི་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་འབོད་སྐུལ་ཅིག་ཞུས་ན་བསམ་ས་རུ་ཞིག་དྲན་སོང་། ད་ཡིན་ན་ད་རིང་ང་དགའ་པོ་རུ་བྱུང་རེད་བ། དཔེ་མ་སྲིད་དགའ་པོ་བྱུང་། ཨ་ནི་ད་དགའ་པོ་བྱུང་ལབ་དགོས་ཡ་གི་རྒྱུ་རྐྱེན་དེ་འདྲས་མང་པོ་ཅིག་ཡོད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་སྣེ་ཁྲིད་བཞག་ནས་ཆབ་སྲིད་ཀྱི་དབུ་ཁྲིད་ཚོ་གིས་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་བོད་འདི་རྒྱ་ནག་གི་འཆར་གཞི་རེད་བྱས་བྱས་གསུངས་བསྡད་ཡོད་འདུག་ང་དང་ང་འདྲ་པོ། ཨ་ནི་མི་རེ་ཟུང་གཅིག་གིས་ཐད་ཀར་རྒྱང་སྲིང་ནང་ལ་ཐོན་བྱས། ཆབ་སྲིད་ཀྱི་དབུ་ཁྲིད་ལ་ཡང་དགག་པ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱག་ཡོད་རེད། ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་བོད་འདི་ཨ་ནི་རྒྱ་ནག་གི་འཆར་གཞི་རེད་བྱས་ནས་གསུངས་ཡོང་དུས་བོད་ཀྱི་ལོ་རྒྱུས་དང་བོད་ཀྱི་རྒྱལ་རབས་ནག་བསུབ་བཏང་གི་འདུག་བྱས་བྱས་དགག་པ་ཤུགས་ཆེན་པོ་ཞེ་པོ་རྒྱག་ཡོད་རེད། སོང་ཙང་དེའི་སྐབས་ནང་ལོགས་ལ་ང་ཚོ་རྒྱབ་ལོགས་ལ་ཨ་ནི་གཅིག་གི་རྣམ་པ་ཚོ་ད་ལྟའི་ནང་བཞིན་རེད། ཐད་ཀར་རྒྱང་སྲིང་ནང་ལ་སླེབས་བྱས་རྒྱབ་སྐྱོར་གནང་བསྡད་པ་མ་གཏོགས། ཁ་ཡོད་ལག་ཡོད་ལ་ས་སྟེང་སྒང་ལ་བབས་བྱས་རྒྱབ་སྐྱོར་གནང་བསྡད་མཁན་དེ་འདྲས། ཧ་ལམ་ད་ཅིག་གི་ཁ་སྐོར་འདྲ་པོ་ཅིག་རེད་ཤག་དེ། རྒྱུ་མཚན་དེ་ངས་ཀྱིས་ད་དེ་རྟོགས་ཐུབ་ཀྱི་ཡོད་རེད་བ། སོང་ཙང་ད་རིང་དགའ་པོ་བྱུང་ལབ་ཡ་དེ་ད་རིང་མི་100ཐམ་པ་སླེབས་ཡོད་ན་རེད། མི་60ཐམ་པ་སླེབས་ཡོད་ན་རེད། 110སླེབས་ཡོད་ན་རེད། གང་ལྟར་ད་རིང་སླེབས་མཁན་མི་ཚང་མ་ལོག་གིས་གཅིག་འབོད་སྒྲ་གཅིག་གི་ཐོག་ནས་རེད་བ། ཆབ་སྲིད་ཀྱི་དབུ་ཁྲིད་ལ་ཨ་ནི་ལན་འདེབས་བསྐྱོན་སོང་ཨ་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། ག་རེ་ལབ་ན། བོད་དེ་རང་བཙན་གཙང་མ་ཡིན་པ་གི་སྐད་འབོད་སྒང་ལོགས་ལ་འབོད་སྒྲ་འབོད་ཡ་འདུག་ད་ག་ནང་བཞིན་དབྱིན་ཇིའི་ནང་ནས་Tibet is not a part of China། བོད་འདི་རྒྱ་ནག་གི་བོད་འདི་ལབ་དུས་ཙམ་པ་རྒྱ་ནག་གི་ཆ་ཤས་ནམ་ཡང་མེད། ནམ་ཡང་མེད་ལབ་ནས་སྐད་འབོད་ཅིག་རྒྱག་ཡོང་འདུག་ད་གང་ལྟར་ཅིག་གི་ནམ་རྒྱུན་འདྲ་བོ་ཅིག་ཡིན་པ་ཡིན་ན། སྔོན་མ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་རྒྱ་ནག་ལ་ཡར་གདོང་གཏད་བྱས། རྒྱ་ནག་ལ་ཡར་ལན་འདེབས་རྒྱག་བསྡད་ཀྱི་ཡོད་ཟེར་རོ། ད་རྒྱ་ནག་ཟེར་ན་རྒྱ་ནག་མི་ཚང་མ་ལོ་བོད་པ་ལ་མ་དགའ་མཁན་དེ་འདྲས་མ་རེད་བ། རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་ད་ལྟ་བ་ཡོད་བསྡད་མཁན། གཞུང་ནང་ལོགས་ལ་ཨ་ནི་གཞུང་འཛིན་བསྡད་མཁན་རེ་ཟུང་ཅིག་ལ་ཨ་ནི་ང་ཚོ་གི་ངོ་རྒོལ་རྒྱག་གི་ཡོད་པའི་བཟོ་འདྲ་བོ་རེད་བ། ད་དུས་གཅིག་ལ་ཆབ་སྲིད་ཀྱི་དབུ་ཁྲིད་འདི། ང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་བོད་འདི་རྒྱ་ནག་གི་ཆ་ཤས་རེད་བྱས་ནས་གསུང་དགོས་ནས་གསུངས་ནས་ད་བར་དུ་ནང་ལོགས་ལ་སྐད་འབོད་ག་པར་འགྲོ་བ་ཡིན་ན་སོ་སོ་དགའ་པོ་འདྲ་བོ་ཅིག་ཡོང་གི་ཡོད། ག་ཟེར་ན། བོད་འདི་རྒྱ་ནག་གི་ཆ་ཤས་ནམ་ཡང་མེད་ལབ་དུས་ཙམ་ནམ་ཡང་མེད། ནམ་ཡང་མེད་བྱས་བྱས་ཨ་ནི་ལན་འདེབས་བསྐྱོན་ཡོང་དུས་ང་རང་སེམས་པ་ནང་ལ་ཚོར་བ་འདི་རྒྱ་ནག་ལ་ཡ་བརྡ་ལན་སྤྲད་ཀྱི་ཡོད་པ་དང་རྒྱ་ནག་ལ་ཡ་མགོ་འདི་རྡུང་གི་ཡོད་པ་བཟོ་འདྲ་བོ་ཅིག་གི་ཚོར་བ་སླེབས་ཀྱི་མི་འདུག་རེད་བ། ང་རང་གི་སེམས་པ་ནང་ལོགས་ལ་ང་རང་ཚོ་ཆབ་སྲིད་དབུ་ཁྲིད་ཀྱིས་བོད་འདི་རྒྱ་ནག་གི་ཆ་ཤས་རེད་བྱས་བྱས་བཤད་པ་འདི་ལ་ཨ་ནི་བོད་འདི་རྒྱ་ནག་གི་ཆ་ཤས་ལོ་རྒྱུས་ཀྱི་ཐོག་ནས་ནམ་ཡང་མེད། ད་ལྟ་ཡིན་ན་ནམ་ཡང་མེད་བྱས་བྱས་ལན་འདེབས་སྟེར་གྱི་ཡོད་པའི་བཟོ་འདྲ་བོའི་ཚོར་བ་སླེབས་བྱས་དགའ་པོ་ཞེ་པོ་ཞེ་པོ་བྱུང་། ང་ཚོ་དེ་འདྲ་རང་དགོས་ཀྱི་ཡོད་རེད་བ། གཞོན་པ་ཚོ་ཡིན་ན་རེད། རྒན་པ་ཚོ་ཡིན་ན་རེད། ང་རང་ཚོ་སྐད་འབོད་ནང་ལ་འགྲོ་གི་ཡོད་ན་རེད། ཐད་ཀར་རྒྱང་སྲིང་ནང་ལོགས་ལ་སྐད་ཆ་བཤད་ག་ཡོང་གི་ཡོད་ན་རེད། སྐད་ཆ་བཤད་མཁན་གང་ཟག་འདི་གི་ཚོགས་པ་གཅིག་དང་རྒྱལ་ཁབ་གཅིག་དང་མི་རིགས་གཅིག་གི་གནད་དོན་སྒང་ལོགས་ལ་ཕན་དང་གནོད་ཀྱི་བཀའ་མོལ་སྐད་ཆ་ག་རེ་བཤད་ཀྱི་འདུག་ད་ག་ནང་བཞིན་གཅིག་གི་སྐད་འབོད་ནང་ལ་འགྲོ་བཞིན་མཁན་འདི་ཚོ་གི་སེམས་པ་ནང་ལོགས་ལ་བོད་རང་བཙན་དང་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་བརྩེ་དུང་དང་ཨ་ནི་བསམ་ཤེས་ག་གམ་ཅིག་འདུག་འདི་ཚོ་དྲན་འདི་ཚོ་ང་རང་ཚོ་གི་སོ་སོ་སོ་གི་ཚོགས་པ་བྱས་བྱས་ཨ་ནི་ཐག་གཅོད་བྱེད་ཡ་ཅིག་དང་སྐད་ཆ་བཤད་ཡ་གི་ལའོ་སྒྲོལ་མ་ལགས་ལ་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། འདི་རེད་མ་གཏོགས་ཅིག་གི་ད་ལྟའི་གནས་སྟངས་འདིའི་ནང་ལོགས་ལ་ངས་ག་པར་བལྟས་པ་ཡིན་ན་རེད་བ། ང་རང་ཚོ་གི་རྐྱེན་ད་ཚང་ཁ་ཆུང་ངུ་འདི་འདྲ་མང་པོ་ཞིག་འདུག་རེད་བ། རྐྱེན་འདི་འདྲས་ལྟ་ནས་འགྲོ་བསྡད་པ་ཡིན་ན་ང་ཚོ་གི་ད་མི་མང་ལས་ལྷག་ཙམ་ཅིག་གི་སྒང་ལ་བཞུགས་མཁན་སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད། ད་ག་ནང་བཞིན་ཅིག་གི་བཀའ་ཤག་རྣམ་པ་ཚོ་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། ང་ཚོ་བོད་པ་ཅིག་རེད། ཚེ་འདི་ཕྱི་གཉིས་ཁས་ལེན་མཁན་ཅིག་དང་ལས་རྒྱུ་འབྲས་བརྩི་གི་ཡིན་ཟེར་མཁན་གྱི་མི་ཅིག་རེད། རེད་བ། ང་ཚོ་མི་འདི་གི་བརྒྱ་ཆ་60་ཐམ་པ་ཅིག་བདེན་པ་ཅིག་དགོས་ཀྱི་ཡོད་རེད་ད། ང་ཚོ་ཤི་འགྲོ་ཡ་ད། ཤི་ནས་འགྲོ་དུས་ཙམ་པ་ང་ཚོ་རྐུབ་དང་ང་ཚོ་རྒྱབ་ལོགས་ལ་ཡ་འབུ་ཆག་བཏང་བསྡད་མཁན་དང་མགོ་ནས་ཡ་འཐེན་བསྡད་མཁན་སུ་གཅིག་ཡོད་མ་རེད། ལས་བཟང་པོ་བྱས་པ་ཡིན་ན་ང་ཚོ་ད་ག་རེད། ང་རང་ཚོ་གི་ཁྱེར་འགྲོ་ཡ་རེད། ལས་ངན་པ་ཅིག་བྱས་ཡོད་ན་ང་རང་ཚོ་གི་ཁྱེར་ནས་འགྲོ་ཡ་རེད་མ་གཏོགས། དེའི་སྐབས་ན་ང་ཚོ་ཤི་འགྲོ་ཚར་དུས་ང་ཚོ་ལ་རོགས་པ་ཡོད་ཟེར་ཏེ་གཅིག་གི་ངོམ་བཞག་ཡ་དང་བློས་སྐྱེལ་བཞག་ཡ་དེ་འདྲའི་རྩ་བ་རང་ནས་ཡོད་མ་རེད། སོང་ཙང་ང་ཚོ་མང་ཆེ་བ་ཞབས་བཀྱག་བྱེད། སོ་སོ་གི་ཞབས་བཀྱག་ཆེད་དུ་དང་སོ་སོ་གི་མིང་གི་ཆེད་དུ་མ་གཏོགས། བོད་སྤྱི་པ་གཅིག་དང་། བོད་མི་རིགས་གཅིག་དང་བོད་རྒྱལ་ཁབ་ལ་ཡང་བསམ་ཤེས་བྱས་བྱས། དེ་ལ་ཡང་ཐུགས་ཕན་གསོ་ཡ་དེ་བརྒྱ་ཆ། དེ་འདྲས་ཀྱི་བསམ་བློ་འདི་བརྒྱ་ཆ་30་བྱས་མ་གཏོགས་བརྒྱ་ཆ་70་བྱས་སོ་སོ་གི་མིང་། སོ་སོ་གི་ཆེ་མཐོང་། སོ་སོ་གི་རྐུབ་བཀྱག་རང་གི་ཆེད་དུ་ལ་རེད་འདུག་བསམ་བསམ་འདྲ་བོ་ཅིག་གི་ཚད་མཐོ་པོ་གི་མཐོང་རྒྱུ་བྱུང་། མྱོང་མྱངས་བྱུང་སེམས་པ་ནང་ལོགས་ལ་རེད་བ། སོང་ཙང་འདི་ཚོ་དྲན་གི་བོད་སྤྱི་པ་གཅིག་ལ་ཕན་ཡོང་བསམ་བསམ་རུ་དྲན་གི་མེད། དེའི་གི་རྒྱུ་མཚན་འདི་འདྲའི་མང་པོ་ཅིག་ལ་བལྟས་པའི་གི་རྐྱེན་གྱིས་ད་རིང་ནས་ངེད་ཀྱི་བརྙན་ཐུང་མང་པོ་ཅིག་ལ་ལམ་དབུ་མའི་ཐོག་ནས་ཡིན་ན་འདྲ་འདུག་རང་བཙན་ཐོག་ནས་ཡིན་ན་འདྲ་འདུག་མི་ཐོག་མང་པོ་ཅིག་ད་ལྟ་ཡིན་ན་བོད་ལ་ལོག་ཡག་གི་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་རེ་བ་འདྲ་བོ་ཅིག་མཐོང་གི་མི་འདུག་ཞུ་དགོས་ཡག་གི་རྒྱུ་མཚན་ད་རབ་དང་རིམ་པ་ཅིག་ཐོན་ཡོང་གི་རེད་བ། འོ་ཙང་འདི་ཡིན་དུས་ཙམ་པ། རང་ཉིད་སོ་སོ་ངོས་ནས་ནི། ད་ད་རིང་ང་ཚོ་གི་གསུམ་བཅུའི་དུས་དྲན་ཨ་ག་དགོངས་དག་དམངས་གཙོ་དུས་ཆེན་གྱི་ཡང་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ། དེའི་དང་སྟབས་བསྟུན་བྱས་མཉམ་འབྲེལ་རྒྱལ་ཚོགས་ཐང་ཐེངས་བདུན་ལ་ཡ། ཨ་ནི། བོད་སྤྱི་ཡོངས་བོད་སྤྱི་པ་གཅིག་ལ་ཡ། འགྲོ་བ་མིའི་ཐོབ་ཐང་མི་འདུག་བྱས་བྱས་འདི་གི་རྣམ་པ་སྟོན་ག་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐང་ཐེངས་བདུན་ལ་འགྲོ་ཡོང་དུས། ང་རང་ཚོ་སྡིངས་ཆ་སྒང་ནས་བཀའ་མོལ་ག་རེ་གནང་དགོས་ཀྱི་འདུག་གོ་སྐབས་འདི་ལ་ང་སྡིངས་ཆ་ཅིག་རག་པ་ཡིན་ན་སྡིངས་ཆ་འདི་སྒང་ནས་ངེད་ཀྱི་བསམ་ཚུལ་ག་རེ་བཤད་དགོས་ཀྱི་འདུག་འདི་ཚོ་དབྱེ་བ་ཅིག་ཕྱེ་དགོས་ཀྱི་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད། གང་ཟེར་ན་ད་རིང་མཉམ་འབྲེལ་རྒྱལ་ཚོགས་མདུན་ལ་བོད་པ་ངོ་ལོག་རྒྱག་ག་ཡོང་གི་རེད་བྱས་བྱས་རྒྱ་མི་གིས་བལྟས་བསྡད་ཡོད་རེད། སོང་ཙང་སྡིངས་ཆ་འདི་འདྲའི་བརྒྱུད་བྱས་ང་རང་ཚོ་མི་རིགས་ནང་ཁུལ་གྱི་རེད་བ། ང་ཚོ་སྤྱི་ཚོགས་ནང་ཁུལ་གྱི་ཨ་ནི་དཀའ་རྙོག་དང་སྤྱི་ཚོགས་ནང་ཁུལ་གྱི་རྙོག་དྲ་འདི་འདྲའི་སྡིངས་ཆ་འདིའི་ནང་ནས་བཤད་བསྡད་པ་ཡིན་ན། ཨ་ནི་ད་རེས་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་འདིའི་སྒང་ལོགས་ལ་རེད་བ། ཨ་ནི་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་རེད་བྱས་བྱས་མཉམ་འབྲེལ་རྒྱལ་ཚོགས་ཐང་ཐེངས་བདུན་ལ་འགྲོ་བྱས་ཨ་ནི་ཁྲོམ་ག་རེ་བྱས་སྟོན་དགོས་རེད། ང་རང་ཚོ་ནང་ཁུལ་གྱི་གནས་སྟངས་རྐྱང་རྐྱང་ཅིག་གི་བཤད་དགོས་ཡ་གི་གནས་ཚུལ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ང་ཚོ་ཟུར་དུ་རུ་ཚོགས་ཁང་ཅིག་གླས་བྱས་ཚོགས་ཁང་འདིའི་སྒང་ལོགས་ལ་བཀའ་མོལ་གནང་བསྡད་པ་ཡིན་ན་འགྲིག་གི་རེད། དེ་མེད་པ་བྱས་མཉམ་འབྲེལ་རྒྱལ་ཚོགས་མདུན་ལ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ། ད་རིང་ང་ཚོ་ཡང་དུས་སྟབས་བསྟུན་བྱས་ཨ་ནི་བོད་དང་བོད་མི་ཚོ་ལ་ཡང་འགྲོ་བ་མིའི་ཐོབ་ཐང་རག་གི་མི་འདུག་བྱས་བྱས་ཐང་ཐེངས་འགྲོ་བ་མིའི་ལས་ཁུངས་ཆེ་ཤོས་ཀྱི་ཐང་ཐེངས་མདུན་ན་ཡང་འགྲོ་བྱས་ང་རང་ཚོ་ནང་ཁུལ་ནང་ལོགས་ལ་ཨ་ནི་རྙོག་དྲ་ཚང་མའི་འཆིང་བའི་ནང་ལ་ལྷུང་བསྡད་ཤག་ང་ཚོ་གཅིག་སྒྲིལ་མི་འདུག་ཨ་ནི་མཐུན་སྒྲིལ་བྱེད་རོགས་བྱེད། གཅིག་སྒྲིལ་བྱེད་རོགས་བྱེད་བྱས་བྱས་ཨ་ནི་འདི་གཅིག་ང་ཚོ་གི་སྡིངས་ཆ་འདི་འདྲའི་སྒང་ནས་བཤད་བསྡད་པ་ཡིན་ན། ད་འདི་ངས་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་གི་སྲུང་བརྩི་ཨ་ཡིན་ན་བསམ་བསམ་རོགས་བྱེད། སོང་ཙང་ཚོར་བ་སླེབས་ཀྱི་རེད་རོ། ང་ཚོ་སུ་འགྲོ་སུ་ཡིན་ན་ཚོར་བ་སླེབས་ཀྱི་རེད། གནམ་གྲང་ང་ལ་བྱེད་ཉན་མི་འདུག་དེ་རིང་། ཨ་ནི་ད་གིན་གོང་དུ་ལབ་པ་ནང་བཞིན་རེད། མི་སྟོང་ཕྲག་8་ནས་སྟོང་ཕྲག་10་བྱས་བོད་མི་སུད་སི་ནང་ལ་ཡོད་དུས། མི་འཛོམས་ས་དེ་རུ་མི་100་ཙམ་མ་ཞིག་མ་སླེབས་ཡོང་དུས་སུ་ཡིན་ན་ཚོར་བ་སླེབས་ཀྱི་རེད། ཚོར་བ་སླེབས་སོང་བྱས་བྱས་ཨ་ནི་ང་ཚོ་གི་ད་རིང་གི་ཉིན་མོ་སྲུང་བརྩི་ཞུ་ཡ་ཡིན་ན་འདྲ་འདུག་ད་རིང་སྐད་འབོད་འདིའི་ནང་ལ་ཡོང་དགོས་ཡ་གི་རྒྱུ་མཚན་གཙོ་བོ་འདི་ང་ཚོ་བརྗེད་བྱས་ཨ་ནི་ནང་ཁུལ་གྱི་རྐྱེན་ཆག་སྒོ་ང་ཚོ་སྟོན་ཡ་རྐྱེན་དང་གཅིག་ཡོད་ར། དེ་འདྲས་ང་ཚོ་མར་སྟོན་བསྡད་པ་ཡིན་ན་འདི་ཏག་ཏག་རོགས་བསྡད་མ་སོང་བསམ་ས་རོགས་ཅིག་ཚོར་བ་ཡ་དེ་འདྲས་རོགས་བྱས་བྱུང་སོང་ཙང་། འོ་དེ་ཡིན། ཨ་ནི་ད་རེས་སྡིངས་ཆ་འདིའི་བརྒྱུད་བྱས་ད་གང་ལྟར་ང་ཐད་ཀར་རྒྱང་སྲིང་ནང་ལ་ཐོན་མཁན་གང་ཟག་ཅིག་ཡིན་པའི་ཆ་ནས་ད་ལྟ་ག་རེ་ཟེར་དགོས་རེད། སྔས་མ་འདྲ་བོ་བྱས་ན་ངས་ཐད་ཀར་རྒྱང་སྲིང་བཏང་བསྡད་མཁན་དེ་འདྲའི་མང་པོ་ཅིག་ཡོད་རེད། ད་ཕྱིས་སུ་ཐད་ཀར་རྒྱང་སྲིང་བཏང་མཁན་མི་ཉུང་རུ་ཞེ་པོ་ཅིག་འགྲོ་ཡོད་པ་རེད། དེ་མགྱོགས་འགྲོ་དགོས་ཡས་ཀྱི་རྒྱུ་མཚན་མང་པོ་ཅིག་ཡོད་རེད་འགྲོ། ད་ང་ཚོ་མི་ཟེར་མཁན་དེ་འདི་འདྲ་རེད་འདུག་ངེད་ཀྱི་དོན་གྲུབ་དང་ཚེ་རིང་གི་སེམས་པ་ནང་ལ་ཡོད་ཞེས་པའི་སྐད་ཆ་དེ་ངས་འདི་ནས་མར་བཤད་པ་ཡིན་ན། ཨ་ནི་དོན་གྲུབ་དང་ཚེ་རིང་ང་ལ་ཡ་ཞེ་པོ་ཅིག་གི་རྒྱབ་སྐྱོར་ཡོད་པའི་རྣམ་པ་དང་ང་ལ་ཡ་དགའ་མོས་ཞེ་པོ་ཅིག་གི་བྱེད་ཡ་གི་རྣམ་པ་སྟོན་བྱས་ངས་ཐད་ཀར་རྒྱང་སྲིང་ནང་ཡོད་འདི་གས། ད་ངེད་ཀྱི་ཚེ་རིང་དང་དེ་བཀྲ་ཤིས་གཉིས་ཨ་ནི་ལྷག་བསམ་མི་འདུག་བདེན་པ་མི་འདུག་བྱས་བྱས་མར་ཅིག་བཤད་པ་ཡིན་ན། ཨ་ནི་དེ་ངས་ད་ག་ཅིག་བཤད་དགོས་མ་རེད་ད། དཔང་རྟགས་ཡོད་པའི་ཐོག་ནས་ཁུངས་སྐྱེལ་ཡ་ཡོད་པའི་ཐོག་ནས་བཤད་པ་ཡིན་ན། ཨ་ནི་ངས་ཐད་ཀར་རྒྱང་སྲིང་མ་ཉན་གི་རོ། འདི་འདྲའི་ད་ཆོས་ཉིད་རེད་བ། འཇིག་རྟེན་གྱི་ཆོས་ཉིད་རེད། ང་ཐད་ཀར་རྒྱང་སྲིང་སྔས་མ་2019་ནང་ལ་ཡོང་ཡ་དེ། བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་བྱས་སྐབས་དེ་དུས་ངའི་འབོད་སྒྲ་དེ་ག་རང་རེད། དེང་སང་ཡིན་ན་ངེད་ཀྱི་འབོད་སྒྲ་ད་འབོད་སྒྲ་ཟེར་ན་མི་འདུག་དམིགས་ཡུལ་ཟེར་ན་མི་འདུག་གང་ལྟར་བོད་ནང་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་ལབ་ཡོང་དུས། སྐུ་ཚབ་མཚོན་གྱི་ཡོད་མེད་ལ་མ་ལྟ་བ་བྱས་སོ་སོ་གི་སྐུ་ཚབ་མཚོན་ཐུབ་ཡག་གི་འབད་བརྩོན་བྱས་ཏེ་ངས་གལ་ཆེ་ཤོས་དེ་ངེད་ཀྱི་དེ་རེད་བསམ་ས་རོགས་ཅིག་དྲན་གྱི་ཡོད། སོང་ཙང་ང་ཐད་ཀར་རྒྱང་སྲིང་ནང་ཐོན་ཡོང་དུས་མི་ག་གམ་ཅིག་གིས་ལྟ་གི་འདུག་མི་ག་གམ་ཅིག་གིས་ཅིག་བྱེད་ཀྱི་འདུག་དེ་འདྲའི་སྒང་ལོགས་ལ་རང་ཉིད་སོ་སོ་འདྲ་བོ་བྱས་ན། སྤུ་ཙམ་གྱི་ཁྱད་པར་མེད། སྤུ་ཙམ་གྱི་རེད་བ། སོ་སོ་འདྲ་བོ་བྱས་ན་མ་ཤི་བར་དུ་ནང་ལོགས་ལ། དངོས་གནས་དྲང་གནས་ག་རེ་ཡིན་པ་ག་རེ་མཐོང་བ་དེ་སེམས་པ་ནང་ལོགས་ལ་ག་རེ་ཚོར་བ་དེ་མར་བཤད་དགོས་མཁན་གང་ཟག་ཅིག་སོང་ཙང་། ང་ཚོ་སྐབས་རེ་རེ་ལ་ཨེ་འདྲས་འདུག་བ་རེད་བ། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་གཞུང་འབྲེལ་གྱི་མཛད་སྒོ་ཐོག་ནས་སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད། གཞུང་ཞབས་ཀྱི་ལས་བྱེད་ཡིན་ན་རེད། བཀའ་ཤག་ཚོ་ཡིན་ན་རེད། ས་གནས་གཅིག་ནང་ལ་ཕེབས། ཨ་ནི་ས་གནས་འདིའི་ནང་ལ་གཞུང་འབྲེལ་གྱི་མཛད་སྒོ་དང་གཞུང་འབྲེལ་གྱི་ལས་འགན་འདི་ཚར་ཚར་བའི་རྗེས་ལ། ས་གནས་གཞན་པ་འདི་འདྲའི་ནང་ལ་ད་དུང་དུས་ཚོད་ཅིག་ཡོད་དུས་ས་གནས་གཞན་པ་ནང་ལོགས་ལ་འཚམས་གཟིགས། སྤུན་སྤུན་ཀྱག་དགའ་པོ་ཉེ་པོ་ཐུག་འཕྲད་ལ་ཡར་མར་ཕེབས་ཀྱི་འདུག་འདི་དཔེ་མ་སྲིད་ཡག་པོ་རེད། ད་ངས་ལུགས་སྲོལ་འདི་ཡག་པོ་ཞེ་པོ་ཅིག་མཐོང་གི་ཡོད་ད། ད་ཡིན་ན་འདི་ཚོ་དྲན་འདི་ཚོ་ཡང་དབྱེ་བ་འདྲ་བོ་ཅིག་ཕྱེ་གི་འདུག་སྐབས་གཅིག་ནང་ལོགས་ལ་བྱང་ཤར་ལ་རེད་བ། ང་ཚོ་འབྲས་ལྗོངས་ནང་ལོགས་ལ། ད། སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་གི་ཨ་ནི་ཡང་སྲིད་འཁྲུངས་བྱས་ད་གང་ལྟར་ལོ་100་ཐམ་པ། ཡང་སྲིད་ཀྱི་ད་དེ་གི་ལོ་100་ཐམ་པ་འཁོར་བའི་གི་དུས་དྲན་འདིའི་སྒང་ལོགས་ལ། ཆབ་སྲིད་ཀྱི་དབུ་ཁྲིད་ཅོ་སྤེན་པ་ཚེ་རིང་དང་། སྤྱི་འཐུས་རྣམ་པ་དང་སྤྱི་འཐུས་ཚོགས་གཞོན། ཨ་ནི་མཛད་སྒོ་འདིའི་སྒང་ལ་གདན་འདྲེན་ཞུས་པ་རེད། ཁོང་རྣམ་པ་བཞུགས་ས་དེ་ར་ཝང་ལ་གི་ཁྲོམ་ལ་ཡ་ཟ་ཁང་ཡོད་ཞེས་པ་དེ་འདྲའི་སྒང་ལོགས་ལ་བཞུགས་ཡོད་ས་ཡོད། ར་ཝང་ལ་ཁྲོམ་དང་ར་ཝང་ལ་གཞིས་ཆགས་གཉིས་ཀྱི་བར་དུ་ནང་ལོགས་ལ། ཐག་རིང་ལོས་རོབ་ཙམ་བལྟས་པ་ཡིན་ན་གོམ་པ་རྒྱག་ནས་ཕེབས་པ་ཡིན་ན་སྐར་མ་10་15་ཅིག་ཡིན་གྱི་རེད། གོམ་པ་མགྱོགས་པོ་རྒྱག་མཁན་བྱས་ན། མོ་ཊ་ནང་ལ་ཐད་པ་ཡིན་ན་སྐར་མ་5་6་ཅིག་ཡིན་གྱི་རེད། དེ་འདྲའི་བྱས་ནས་ར་ཝང་ལ་ཁྲོམ་ནས་ར་ཝང་ལ་གཞིས་ཆགས་བོད་མི་གཞིས་ཆགས་འདི་ནང་སླེབས་འགྲོ་གི་རེད། ད་ངས་དེའི་སྒང་ལོགས་ལ་ཨ་ནི་ས་གནས་ས་ཐོག་ནང་ལོགས་ལ་ད་ཆབ་སྲིད་ཀྱི་དབུ་ཁྲིད་ཐེངས་མ་གཉིས་གསུམ་ཅིག་ཕེབས་ཚར་རེད། ཐེངས་མ་གཉིས་ཅིག་ཕེབས་ཡོད་ཀྱི་རེད་བསམ་བསམ་དྲན་གྱི་ཡོད་རེད་བ། ད་སྤྱི་འཐུས་རྣམ་པ་ཚོ་དེ་ནང་ལ་ཕེབས་ཚར་བའི་རྗེས་ལ་ར་ཝང་ལ་ཕེབས་ཚར་བའི་རྗེས་ལ་ར་ཝང་ལ་གི་གཞིས་ཆགས་འདི་རུ་འཚམས་གཟིགས་དེ་གམ་ཅིག་ཞག་དང་ཞོར་ལ་དེ་གམ་ཅིག་ཕེབས་བཞག་པ་ཡིན་ན་བསམ་བསམ་འདྲ་བོ་ཅིག་གི་སེམས་པ་ནང་ལོགས་ལ་འདོད་པ་ཞེ་པོ་ཅིག་ཡོད། ད་དེའི་སྐབས་ནང་ལོགས་ལ་ཕེབས་མ་སོང་ཨ། ང་འདི་འདོད་པ་བསྐྲུན་དགོས་ཡ་འདི་ར་ཝང་ལ་གི་མི་མང་འདྲ་བོ་ཅིག་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་ཅིག་གི་ག་རེ་ལབ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་རྒྱ་ལམ་སྟོན་ག་རེ་ཕེབས་པ་ཡིན་ན། འདི་སྐྱབས་མགོན་རིན་པོ་ཆེ་རང་གི་བཀའ་ཡིན་ད་བྱས་རྗེས་བརྩིས་ནས་འགྲོ་བསྡད་མཁན་གྱི་མི་འདི་འདྲའི་རྐྱང་རྐྱང་ཅིག་རེད། ར་ཝང་ལ་གི་གཞིས་ཆགས་འདྲ་བོ་ཅིག་ཡིན་ན། ད་ངས་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་གིས་གཞིས་ཆགས་ཁག་ཚོ་གི་རྗེས་ལུས་བེད་སྤྱོད་བཏང་ཆོག་གི་མེད་བྱས་རྗེས། བོད་མི་སྒྲིག་འཛུགས་རང་ནས་ནང་སྲིད་རང་ནས་མར་བཀའ་རྒྱ་ཅིག་ཕེབས་པ་རེད། བཀའ་རྒྱ་འདི་ལ་བརྒྱ་ཆ་100་ཐམ་པ་ལག་ལེན་འཁེལ་མཁན་ར་ཝང་ལ་གཞིས་ཆགས་མ་གཏོགས་མེད་དོ། དེ་རིང་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་སྤོབས་པ་མཐོན་པོ་སྒང་ནས་མར་ཞུ་བཤད་ཀྱི་ཡོད་ད། ང་ཐོག་མར་ར་ཝང་ལ་ལ་མག་པ་བྱས་ནས་འགྲོ་དུས་ཙམ་པ་ར་ཝང་ལ་གི་ཞོག་ཁོག་ཟེར་དུས་ཙམ་པ་སྐད་གྲགས་ཡོད་མཁན་དེ་འདྲ་རེད། ད་ཧ་ལམ་ངེད་ཀྱི་ཞོག་ཁོག་ཁ་ཤས་དེ་ཀི་ལོ་ཕྱེད་ཀ་ཙམ་དེ་འདྲ་ཡོད་ཀྱི་རེད། ཞོག་ཁོག་དེ་འདྲ་དེ་འདྲ་ཆེན་པོ་དེ་འདྲ་སྐྱེ་གི་རེད། ར་ཝང་ལ་གི་མི་མང་གི་ ཡོང་འབབ་ཟེར་ན་ཡང་མི་འདུག་ཚོད་ལྟ་བྱས་ན་ཡང་མི་འདུག་ད་ག་རེ་ཡིན་ནའི་ལོ་གཅིག་ལ་ཨ་ལུ་གཅིག་བཏབ་ཀྱི་འདུག་མ་ཞོག་ཁོག་གཅིག་བཏབ་ཀྱི་འདུག་ཨ་ནི་ཞོག་ཁོག་དེ་ཡར་བསྡུ་ཡ། དེ་མ་གཏོགས་ཡོད་མ་རེད། སོང་ཙང་ཟམ་གདོང་རིན་པོ་ཆེ་གིས་རྗེས་ལས་བེད་སྤྱོད་བཏང་ཆོག་གི་མ་རེད་གསུངས་ཚར་བའི་རྗེས་ལ། དེ་ལོ་དེ་གི་མཇུག་མ་དེའི་ནང་ལ་རྗེས་ལུས་བེད་སྤྱོད་མ་བཏང་བ་བྱས་བ་ཕྱུགས་ཀྱི་རྙིང་བ་རྐྱང་རྐྱང་བེད་སྤྱོད་བཏང་ནས་ཞོག་ཁོག་ཅིག་བཏབ་ཡོང་དུས་ཞོག་ཁོག་མ་ཀི་ལོ་ཧ་ལམ་ཀི་ལོ་10་ཅིག་བཏབ་པ་ཡིན་ན་ཡར་བསྡུ་གར་འགྲོ་དུས་ཙམ་པ་ཀི་ལོ་1་གི་བསྡུ་ཡ་རག་གི་ཡོད་མ་རེད། ག་རེ་ཟེར་ན་ས་གི་བཅུད་དེ་རྗེས་ལུས་བེད་སྤྱོད་བཏང་སྟངས་གཉིས་ཀྱི་ས་གི་བཅུད་དེ་ཉམས་ཚར་རེད་བ། སོང་ཙང་། དེ་ལ་ཡང་བསྐྱར་རྗེས་ལུས་བེད་སྤྱོད་བཏང་ཡ་རེད་མ་གཏོགས་རྗེས་ལུས་བེད་སྤྱོད་མ་བཏང་ན་སྐྱིད་གི་ཡོད་མ་རེད། སོང་ཙང་མི་མང་སེམས་ཤུགས་ཆག་ཟེར་ན་ཁ་ཐོག་ད་སེམས་ཤུགས་ཆག་ལབ་དགོས་རེད། ད་ག་འདྲ་ཅིག་གི་མི་མང་གིས་ཨ་ནི་ཅིག་བ་ཕྱུགས་སྐྱུར་བ་བླུགས་བྱས་ཞོག་ཁོག་བཏབ་ཡ་དེ་མཚམས་བཞག་ནས་ད་དེང་སང་རང་དབང་ལགས་ལ་བོད་ཞོག་ཁོག་བཏབ་མཁན་ཡོད་མ་རེད་ཟེར་ནས་ཚིག་ཐག་མཐོ་པོ་ག་ནས་བཤད་བཞག་པ་ཡིན་ན་མ་འགྲིག་པ་གཅིག་ཀྱང་མེད་ད། སོང་ཙང་འདི་འདྲའི་གཅིག་གི་མི་མང་ཆབ་སྲིད་ཀྱི་གོ་རྟོགས་བརྒྱ་ཆ་100་ཐམ་པ་ཡོད་མ་རེད་ཟེར་ནས་ལབ་པ་ཡིན་ན་མ་འགྲིག་པ་གཅིག་ཀྱང་མེད། ཆབ་སྲིད་སྒང་ལ་དབྱིངས་ཡོད་མ་རེད་ཟེར་ན་དེ་ཡོད་མ་རེད་ཟེར་ནས་ལབ་བཞག་པ་ཡིན་ན་མ་འགྲིག་པ་གཅིག་ཀྱང་མེད། འོ་ད་ཨེ་འདྲའི་གཅིག་གི་མི་མང་དང་། གཞིས་ཆགས་གཅིག་དང་ལྷོ་ཕྱོགས་ཀྱི་ཧུན་སུར་བེ་ལ་ཀོ་པི། ཨ་ནི་མོན་གྷོ། ད་དེ་ཚོ་ཀོ་ལི་གྷལ་དེ་ཚོ་བརྩིས་ནས་དཔེ་རྗེས་ལ་ལྷག་བསྡད་མཁན་གྱི་གཞིས་ཆགས་གཅིག་ཡིན་འདུག་དེ་འདྲའི་སྒང་ལ་ཨ་ནི་སྤྱི་འཐུས་རྣམ་པ་ཚང་མ་ལ་འཚམས་གཟིགས་ཅིག་ཕེབས་རྗེས་མི་ཚོ་གི་དེ་ག་ཅིག་གི་བཀའ་མོལ་གསུང་བཤད་བཀའ་སློབ་གནང་མི་དགོས་ན་དེ་གམ་ཅིག་གི་ཏན་ཏན་ཁོ་རང་གཟིགས་པ་ཙམ་གྱིས་མཁྱེན་གྱི་རེད་ཨང་བསམ་ས་རོགས་ཅིག་དྲན་བྱས་རེ་བ་ཞེ་པོ་ཞེ་པོ་བྱས་པས། དེ་ནས་སྐབས་དེ་དུས་ཕེབས་མ་སོང་སུ་གཅིག་སོང་ཙང་འདི་རེད། ད་ག་འདྲ་རྡོག་རྡོག་འདྲ་བོ་དེ་རེད་བ། ང་ཚོ་གི་ག་རེ་ཡིན་ན་རེད་བ། གཅིག་གི་སོ་སོ་གི་སེམས་པ་ནང་ལ་ཡོད་བཞག་པ་དེ་སོ་སོ་གི་རྒྱབ་སྐྱོར་བྱེད་མཁན་གང་ལོག་ལ་བཤད་ཀྱི་ཡོད། སོ་སོ་གི་རྒྱབ་སྐྱོར་མེད་པ། ཨ་ནི་ནམ་ཞིག་དུས་རྒྱུན་དུ་ནས་ད་གཅིག་གི་དགག་པ་རྒྱག་བསྡད་མཁན་གང་ལ་བཤད་ཀྱི་ཡོད་རེད་བ། འོ་འདི་འདྲ་རེད་བ་ཅིག་ཡིན་སོང་ཙང་། རྣམ་པ་ཚོ་ཚང་མ་ལོ་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཨ་ནི་ཚང་མ་ལོ་ད་རིང་འཁྲུངས་སྐར་གྱི་ག་རེ་ཟེར་ནོ་བེལ་ཞི་བདེ་གི་ཉིན་མོ་བཅས་ཡིན་འདུག་ངོ་དེབ་འདིའི་ནང་ལོགས་ལ་རྣམ་པ་ཚོ་མང་པོ་ཅིག་གཞས་ཞབས་བྲོ་འཁྲབ་བསྡད་མཁན་འདི་འདྲའི་མཇལ་ཡ་འདུག་ཡག་པོ་རེད། དགའ་པོ་བྱུང་རེད་བ། ད་ཡིན་ན་གལ་ཆེ་ཤོས་འདི་ད་ང་རང་ཚོ་གི་ལས་འགན་གཙོ་བོ་ཅིག་ག་རེ་ཡིན་མིན་དང་ང་རང་ཚོ་ཨ་ནི་1959་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ག་བ་སླེབས་འདུག་ག་བ་ལྷག་ཤག་དེ་ཚོ་ལྟ་ཡ་གནད་འགག་ཆེན་པོ་རེད་བསམ་ས་རུ་བྱེད་ཀྱི་ཡོད། ད་ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།